ཝང་དབྱང་ཅུན་འཛིན་གྲྭ་བརྒྱད་པ་ཚོ་དེ་ཅིག་གསན་རོགས་གནང་། ད་གལ་སྲིད་ང་ཚོ་ག་རེ་ཕྱིན་པ་ཡིན་པ་ལབ་པ་ཡིན་ན། བྱ་བྱེད་ལས་གསུམ་ཕྱིན་ཡིན་པ། བྱ་བྱེད་ལས་གསུམ་ངོ་སྤྲོད་བྱས་པ་རེད། རེད་བ། བྱ་ཟེར་ན་ག་འདྲ་ཅིག་རེད་ཟེར་གི་རེད། བྱེད་ཟེར་ན་ག་འདྲ་ཅིག་རེད། ལས་ཟེར་ན་ག་འདྲ་ཅིག་རེད་ཟེར་གི་རེད། དེ་གལ་སྲིད་ངས་ཕྱིན་ཚར་ཡིན་པ། ཨོ་ཀེ། ད་ད་རེས་ང་ཚོ་ག་རེ་འགྲོ་གི་ཡིན་པ་ཟེར་ན། བྱ་ལས་དང་བྱེད་ལས་ཟེར་ཏེ་འགྲོ་གི་ཡིན། ད་ལྟ་དེ་བྱ་བྱེད་ལས་གསུམ་དང་འབྲེལ་བ་ཡོད་དེ་ཉིན་ཅིག་རེད། བྱ་ལས་དང་བྱེད་ལས། བྱ་ལས་ཟེར་དེ་མང་ཆེ་ག་རེ་ལ་གོ། མང་ཆེ་ཟེར་ནས་བྱ་ལས་ཟེར་དེ་ག་རེ་ལ་གོ་དགོས་ཀྱི་རེད་ཟེར་ན། བྱ་བ་མ་འོངས་པ་ཅིག་ལ་ཡོད་དེ་ཉིན། འབྲེལ་བ་ཡོད་དེ་ཉིན། བྱེད་ལས་ཟེར་དུས་ཙང་ནས་དུས་ད་ལྟ་བ་དང་འབྲེལ་བ་ཡོད་དེ་ཉིན། དེ་འདྲའི་ཅིག་ལ་ཡ་ཨ་ནི་བྱ་ལས་དང་བྱེད་ལས་ཟེར་དགོས་རེད། ད་དེ་འདྲ་ཡིན་དུས་ཙང་ད་ག་འདྲས་ཟེར་གི་རེད་ཟེར་ན། དཔེ་ཆ་བཞག་ན་ཀློག་པར་བྱེད་ཟེར་དོ་དེ། ཀློག་པར་བྱེད། ཀློག་པར་བྱེད་ཟེར་དེ་བྱེད་ལས་རེད་བྱས་པ་རེད། བྱེད་ལས་ཡིན་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། ད་ལྟ་ཀློག་པ་པོ་དེ་དང་འབྲེལ་བ་ཡོད་དེ་ཉིན་གྱི་ལས་ཀ་ཅིག་ཡིན་པ་ཡིན་ཙང་། དཔེ་བྱས་ན་ཀློག་དང་ཀློག་བཞིན་པ། ཀློག་དང་ཀློག་བཞིན་པ་འདི་འདྲ་ཅིག་ལ་ཡ་ག་རེ་ཟེར་ན། ཀློག་པར་བྱེད་ཟེར། ཀློག་པར་བྱེད་པའི་སྐབས་དེ་ལ་ཡང་གློག་བརྙན་དེ་དང་ཀློག་ཡག་འདི་གཉིས་འབྲེལ་བ་ཤུགས་ཆེན་པོ་ཞིག་ཡོད་རེད། ངས་དཔེ་བྱས་ང་དེབ་རེ་ཅིག་ཀློག་བྱས་བསྡད་ཡོད་ན། ང་དང་དེབ་འདིའི་བར་ལ་ཡང་དམིགས་བསལ་ད་ག་རང་དུས་ཚོད་ད་ག་རང་དུས་ད་ལྟ་བའི་ཐོག་ལ་ཡང་ག་རེ་འབྲེལ་བ་ཆགས་བསྡད་པ་ཡིན་ཙང་། དེ་ལ་ཡང་ག་རེ་ཟེར་བ། བྱེད་ལས་ཟེར། བྱེད་ལས། བྱེད་པ་པོ་ཁོ་རང་རང་དང་འབྲེལ་བ་ཡོད་དེ་ནི། རེད་བ། བྱེད་པ་པོ་ཁོ་རང་རང་དང་ལས་ཀ་དེ་བྱེད་བཞིན་པའི་དཔེ་བྱས་ན། ཤིང་མཁན་གྱིས་སྟ་རེས་ཤིང་གཅོད་པར་བྱེད་ལབ་སོང་ན། ཡར་སྟ་རེ་ཡར་བཀྱག་མར་བཀྱག་བྱས་ཏེ་སུ་དང་འབྲེལ་བ་འདུག་མི། སྟ་རེ་བཀྱག་མཁན་དེ་དང་འབྲེལ་བ་འདུག་ཨོ་ད་འདི་འདྲ་ཡིན་དུས་ཙང་ལ་འདི་ལ་ཡ། བྱེད་ལས་ཟེར་གི་རེད། དེ་ནང་བཞིན་གྱི་ད་ལྟ་ཀློག་པར་བྱེད་ཟེར་སྐད་དུ་ཀློག་དང་ཀློག་བཞིན་པར་ད། ཨོ་དེབ་རེ་བྱས་ན། ཨོ་ད་དེ་འདྲ་ཡིན་དུས་ཙང་ལ་ཡང་ཀློག་པར་བྱེད་ཟེར་མཁན་དེ་ལ་བྱེད་ལས། དུས་ད་ལྟ་བ་དང་འབྲེལ་བ་ཡོད་པ། བྱེད་པ་པོ་དང་ཐད་ཀར་འབྲེལ་བ་ཡོད་བསྡད་པའི་བྱ་བ་ཞིག་ལ་ཡང་བྱེད་ལས་ཟེར། འདི་བྱེད་ལས། ཀློག་པར་བྱེད། ད་ཀློག་པར་བྱ་ཟེར་དུས་ད་ལྟ་ཀློག་རྒྱུ་རེད། གཞན་ངས་ད་གིན་མ་འོངས་པ་དང་འབྲེལ་བ་ཡོད་རེད་ཟེར་བསྡད་པ་རེད། གཞན་བྱ་བའི་ཡུལ་དང་འབྲེལ་བ་ཡོད་བསྡད་པའི་ལས་ཅིག་ལ་ཡང་ནི་ཀློག་པར་བྱ་ཟེར། ད་ང་ཀློག་གི་ཡིན་ད་ཟེར། ཀློག་ཟེར་དེ་བྱ་བ་རེད། བྱ་བ་དེ་འབྲེལ་བ་སླེབས་ཚར། འབྲེལ་བ་ག་རེ་སླེབས་ཟེར་ན། ང་དེབ་དེ་ཀློག་གི་ཡིན་ཕྱིར། གཞི་ནས་ད་ལྟ་གཞན་བྱ་བའི་ཡུལ་གྱི་སྟེང་ལ་ཀློག་ཡག་དེ་བྱ་བའི་ཡུལ་གྱི་སྟེང་ལ་བསྡད་ཡོད་རེད། ད་ལྟ་ཀློག་རྒྱུ་རེད་གཞི་ནས། འོ་དེ་འདྲས་ཅིག་ལ་ཀློག་པར་བྱ། ཀློག་པར་བྱ། མི་གཅིག་ལ་ཡ་ཁྱེད་རང་དེབ་འདི་ཀློག་པར་བྱ་དགོས། ཀློག་པར་བྱ་ཟེར་ན་འདི་ཀློག་དགོས་རེད་ད་ཟེར། གཞན་བྱ་བའི་ཡུལ་གྱི་སྟེང་དང་འབྲེལ་བ་ཡོད་དེ་ཉིད་དེ་འདྲས་ཅིག་ལ་ཡ། དེ་འདྲས་ཀྱི་ལས་ཀ་ཅིག་ལ་ཡ་ག་རེ་ཟེར་ན། བྱ་ལས་ཟེར། དེ་ལ་ག་རེ་ཟེར་རེད། བྱ་ལས། གཞན་བྱ་བའི་ཡུལ་དང་འབྲེལ་བ་ཡོད་དེ་ཉིད། གཞན་མ་འོངས་པ་དང་འབྲེལ་བ་ཡོད་དེ་ཉིད། འོ་དེ་གཞན་མ་འོངས་པའི་བྱ་བ་དང་འབྲེལ་བ་ཡོད་དེ་ཉིད་དེ་འདྲས་ཅིག་ལ་ཡ་བྱ་ལས་ཟེར་རོ། བྱས་ཙང་འདི་འདྲས་ཡིན་དུས་ད་ཀློག་པར་བྱ་ཟེར་དོ། ཀློག་པར་བྱ་ཟེར་དུས་ཙང་དེ་ཡ་བྱ་ལས་ཟེར། འོ་ཡ། ད་དེ་ནས་གཅིག་པ་གཅིག་རྐྱང་ལ་བསྒྲུབ་པར་བྱ། ད་ད་དུང་གཅིག་པ་གཅིག་རྐྱང་རེད། བསྒྲུབ་པར་བྱ། ང་ལས་དོན་འདི་སྒྲུབ་པར་བྱེད་ཀྱི་ཡིན་ད། ད་ནི་གཞི་ནས་སྒྲུབ་རྒྱུ་རེད་ལས་ཀ་དེ། སྒྲུབ་པ་ཟེར་ན་ཚུར་ལས་ཀ་དེ་བྱས་པའི་དོན་རེད། ང་བྱེད་རྒྱུ་རེད་ད། ཁྱེད་རང་ལས་དོན་འདི་སྒྲུབ་དགོས་རེད་ད་དང་ལས་ཀ་དེ་བྱེད་དགོས་རེད་ད་གཉིས་གཅིག་པ་གཅིག་རྐྱང་རེད། བྱས་པ་དེ་རེད། ད་ད་ལྟ་བྱེད་རྒྱུ་རེད་དོ་དེ་སྒྲུབ་པར་བྱ། སྒྲུབ་དགོས་རེད་ད་ཟེར། གཞན་བྱ་བའི་ཡུལ་གྱི་སྟེང་བསྡད་ཡོད། ད་ལྟ་མ་འོངས་པའི་ནང་ལ་བསྡད་ཡོད་རེད་བྱ་བ་དེ། ད་ལྟའི་བྱ་བ་དེ་ག་རེ་དང་འབྲེལ་བ་ཡོད་རེད། མ་འོངས་པ་དང་འབྲེལ་བ་རེད། དཔེ་ཆ་བཞག་ཁྱེད་རང་ཚོ་ང་རང་ནམ་རྒྱུན་མིའི་འབྲེལ་བ་ཡོད་རེད་བ། ད་ལྟ་2020་རེད་བ། ད་2021་ལ་ང་གཅིག་གཅིག་བྱེད་ཀྱི་ཡིན་གཉིས་བྱེད་ཀྱི་ཡིན་ཟེར་དོ། དོ་དེ་མི་གི་གཞན་མ་འོངས་པ་དང་འབྲེལ་བ། གཞན་བྱ་བའི་ཡུལ་དང་འབྲེལ་བ་ཡོད་དེ་ཉིད་དེ་འདྲ་ཅིག་ལ་ཡ་ཨ་ནི་སྒྲུབ་པར་བྱ། ད་སྒྲུབ་པར་བྱེད་ཟེར་དང་ད་ཁོས་ད་ལྟ་སྒྲུབ་དང་སྒྲུབ་བཞིན་པ་རེད་ད་ལས་ཀ་དེ། ལས་ཀ་ད་གའི་སྒང་ལ་ཡ་ཤུགས་དེ་རྒྱབ་མ་སོང་རྒྱབ་བྱས་བསྡད་ཡོད་རེད། ལས་ཀ་ད་གའི་སྒང་ལ་བསམ་བློ་དེ་རྒྱབ་མ་སོང་བཏང་ནས་བསྡད་ཡོད་རེད། དེ་དང་དེ་ཡིན་དུས་ཙང་སྒྲུབ་པར་བྱེད། ལས་དོན་དེ་སྒྲུབ་དང་སྒྲུབ་བཞིན་པ་རེད་འདུག་ད་སོ་རེད། ད་བྱེད་པ་པོ་དང་འབྲེལ་བ་ཡོད་དེ་ཉིད་ཀྱི་རེད། འོ་ཡ། ལས་ཀ་སྒྲུབ་དང་སྒྲུབ། ད་དེ་བསྐུར་བར་བྱ་ཟེར་དོ། ད་བསྐུར་དགོས་རེད་ད་ཕྱིར་བསྐུར་ཡག་དང་འབྲེལ་བ་ཡོད་རེད། དེབ་བསྐུར་དགོས་ཡོད་ནའི་འདྲ། བརྙན་པར་བསྐུར་དགོས་ཡོད་ནའི། དངུལ་བསྐུར་དགོས་ཡོད་ནའི། ད་ལྟ་བསྐུར་རྒྱུ་རེད་ད། བསྐུར་དགོས་ཀྱི་རེད་ད་ཟེར་ད་དེ་ལ་འབྲེལ་བ་ཡོད་རེད་ད། མ་འོངས་པ་དང་གཞན་བྱ་བའི་ཡུལ་དང་འབྲེལ་བ་ཡོད་རེད། ད་བསྐུར་བར་བྱེད་ཟེར་ད་བསྐུར་གྱི་འདུག་ཅེས་ད་ན་ར། བསྐུར་བར་བྱེད། ཨོ། དུས་ད་ལྟ་བ་དང་འབྲེལ་བ། ད་འདི་གའི་གང་ག་གཅིག་པ་གཅིག་རྐྱང་རེད། འདི་ལ་ཡ་ག་རེ་ཟེར་ན་བྱ་ལས་དང་བྱེད་ལས་ཟེར། ད་འདི་ཁྱེད་རང་ཚོ་ངས་འདས་པ་བྱས་པ་ཡིན་ཏེ་བྱེད་ཡིན་ཏེ། ཡོད་པ་ཚང་མ་ལོ་ལ་ཡ་ག་རེ་ཟེར་ན་བྱེད་ལས་ཟེར་རེད། བསྐུར་བ་དང་། བྱ་ཡོད་ས་མང་ཆེ་ལ་ཡ་བྱ་ལས་ཟེར་ཏེ། སྒྲུབ་པར་བྱ། བསྐུར་བར་བྱ། ཀློག་པར་བྱ་ཟེར་ནས་ཡིན་གྱི་འདུག་འོ་ཡ་ཅིག་ད་གང་མི་ཞུ་ཡ། ང་ཚོས་མདོ་སྒྲུབ་སྒྲུབ་ཡིན་ད། འོ་ཡ་ད་ད་ནང་ང་ཚོ་ག་རེ་ཕྱིན་ཡིན་པ་ཟེར་ན་བྱ་ལས་དང་བྱེད་ལས་གཉིས་ཕྱིན་ཡིན་པ། ཟིན་བྲིས་རྒྱལ་པོ་ཚོ། ད་ལྟ་ད་བྱ་ལས་དང་བྱེད་ལས་ཕྱིན་པ་རེད། ད་གཉིས་པོ་དེ་ནང་ལ་ག་རེ་བྲིས་འདུག་ཟེར་ན། བྱེད་པ་པོ་གཙོ་ཕལ་གཉིས་དབྱེ་བ་ཕྱེ་སྟེ་རེའུ་མིག་ནང་བྲིས་ཤོག་ད་ལྟ་དེ་ཡིག་ཁ་ཤས་སྤྲད་འདུག་དེ་སློབ་དེབ་དེ་ནང་ཤོག་གྲངས་28་དེ་ནང་། ད་དེ་ནང་ནས་བྱེད་པ་པོ་གཙོ་བོ་ག་རེ་རེད། ཕལ་པ་ག་རེ་རེད་ཟེར་འདུག་བྱེད་པོ་གཙོ་ཕལ་གཉིས་དབྱེ་བ་ཕྱེ་ཤོག་ཟེར། ད་ངས་དེ་ཅིག་བྲིས་ཡིན། གཙོ་ཕལ་གཉིས་དབྱེ་བ་ག་འདྲས་ཕྱེ་བ་འདུག་དེ་གཟིགས་ཤོག་འདི་ནང་ཡིན་རྒྱུ་དེ་མང་བྲིས་འདྲ། ཨོ། ཨ་ཙི་ད་དང་པོ་དེ་ལ་ལྟ་གིན་ད་འདུག་འདི་ནང་གཙོ་བོ་དང་ཕལ་པ་ངོས་འཛིན་བྱེད་ཤོག་ཅེས་རེད། ག་དུས་ཡིན་པས་ནས་གཙོ་བོ་ཟེར་ན་ལས་ཀ་བྱེད་མཁན་ཨ་མ་དེ་རེད། ཕལ་པ་ཟེར་ན་ཁོ་ལ་རོགས་པ་བྱེད་མཁན་དེ་རེད། དཔེ་ཆ་བཞག་ན་ད་ལྟ་ངས་བྲིས་འདུག་དེ། ང་ལྷག་པ་ཚེ་རིང་རེད་བ། ལྷག་པ་ཚེ་རིང་གིས་ག་རེ་བྲིས་འདུག་ཡི་གེ་བྲིས་ཀྱི་འདུག་ག་རེ་བྲིས་ཀྱི་འདུག་ས་སྨྱུག་གིས་བྲིས་ཀྱི་འདུག་དེ་ཚོ་ང་ལ་ཡ་རོགས་པ་བྱེད་མཁན་དེ་ལ་ཕལ་པ་ཟེར། ད་ང་རང་རང་གཙོ་བོ་ལས་ཀ་བྱེད་མཁན་དེ་ལ་ཡ་བྱེད་པ་པོ་གཙོ་བོ་ཟེར། ཨོ་འདི་འདྲ་ཡིན་དུས་ཙང་ད་ད་ལྟ་ག་རེ་བྲིས་འདུག་ཟེར་ན་སློབ་མས་ཏེ་བྱེད་སྒྲ་བྱེད་སྒྲ་གཙོ་བོ་གཅིག་སུ་ལ་བརྒྱབ་འདུག་སློབ་མ་དེ་ལ་བརྒྱབ་བཞག་འདུག་སློབ་མས་སྨྱུ་གུས་ཡི་གེ་འབྲི་བར་བྱེད། སྐམ་ཞུ་བ། ཨོ། ད་སློབ་མས་སྨྱུ་གུས་ཡི་གེ་འབྲི་བར་བྱེད་ཟེར་དེ་ཟེར་ཞོག་དེ་སློབ་མས་ཏེ་སྨྱུ་གུས་ཡི་གེ་འབྲི་བར་བྱེད། ད་དེ་གཉིས་ཆ་ལ་ཡང་བྱེད་སྒྲ་རེ་བརྒྱབ་འདུག་ད་དེ། སྐབས་འགར་ས་ཀྱང་སྦྱར་བའི་མཐུས་ཟེར་ཆོག་རོ་དེ་རེད་བྱེད་པ་པོ། ཡིན་གཅིག་མིན་གཅིག་ཀ་ཡ་དེ་ཀྱ་གི་གུ་ཀྱི་དེ་ཡ་གི་གུ་ཡི་དེ་འ་གི་གུ་ཡི་དེ་འདྲ་ཁྱེད་གྲུ་མོ་མཐའ་མའི་རིགས་རེད་འདུག་ན་ག་དུས་ཡིན་པས་ནས་སྐབས་འགར་ས་ཀྱང་སྦྱར་བའི་མཐུས་ཟེར་ས་རྐྱང་པ་འདི་སྦྱར་ན་འགྲིག་རེད་ཟེར་འོ་དེ་རེད་བྱེད་པ་པོ་སྟོན་པའི་སྐབས་སུ་ད་ལས་འདི་དེ་བཞག་ད་ནང་ང་ཚོ་ག་རེ་རེད་ཟེར་ན་བྱེད་པ་པོ་གཙོ་བོ་དང་ཕལ་པ་གཉིས་ཀྱི་ངོ་ཤེས་ཡ་དེ་རེད། བྱེད་པ་པོ་ག་རེ་གཙོ་བོ་དང་ཕལ་པ། ད་བྱེད་པ་པོ་གཙོ་བོ་དང་སུ་རེད་འདུག་ཟེར་ན་སློབ་མ་འདི་རེད་ཤག་སློབ་མ་སུ་ཁྱེད་རང་ཚོ་རེད་ད་སློབ་ཕྲུག་ཚོ་རེད་ད་ཡང་སློབ་མ་སུ་སློབ་སྦྱོང་བྱེད་མཁན་གྱི་ཡིན་ན་ད་ཕྲུ་གུ་ཚོ་ལ་ཡང་སློབ་མ་ཟེར་རེད། ཨོ། བྱས་ཙང་སློབ་མས། སློབ་མས་ག་རེ་བྱས་འདུག་ཟེར་ན། ལས་ཀ་བྱེད་མཁན་རོགས་པ་དེ་ལ་སུ་འདུག་སྨྱུ་གུས། ཁྱེད་རང་ཚོས་ཡི་གེ་བྲིས་དུས་མང་ཆེ་སྨྱུ་གུས་བྲིས་དགོས་རེད་བ་མ། ད་ད་རེས་ཁ་ཤས་ཀྱིས་ཀྱི་པའི་ཊའི་པིང་ཟེར་དེ་རྒྱ་གར་ཞིག་འདུག་ད་ག་རེ་ཡིན་ནའི་མེད་ནའི་གང་ལྟར་སློབ་མས་སྨྱུ་གུས་ཡི་གེ་བྲིས་ཟེར་དུས་ལས་ཀ་དེ་ག་རེ་འདུག་བྱ་བ་དེ་ག་རེ་འདུག་ཡི་གེ་བྲིས་ཡ་དེ་རེད་འདུག་སྟེ། ཡི་གེ་བྲིས་འདུག་དེ་བས་བྲིས་ཚར་འདུག་བྱས་ཙང་གཙོ་བོ་དེ་སློབ་མ་དེ་བྱས། ཕལ་པ་དེ་སྨྱུ་གུ་དེ་བྱས། གཙོ་ཕལ་གཉིས་དབྱེ་བ་ཕྱེ་ཤོག་ཟེར་བ་དེ་རེད། བྱེད་པོ་གཙོ་ཕལ་གཉིས་དབྱེ་བ་ཕྱེ་ཤོག་ད་དེ་ནས་གཉིས་པ་དེ་ལ་དེ་ཚ། ཨོ། ག་རེ་བྲིས་འདུག་འདི་གང་ལ། ག་རེ་བྲིས་འདུག་འདི་ན་ཁོ་བོས་རྣ་བས་ཉན་བྲིས་ཤག་ག་རེ་བྲིས་འདུག་ཁོ་བོས་རྣ་བས་ཉན། བྲིས་འདུག་དེ། ཁོ་བོས་ག་རེ་བྱས་ས་རྣ་བས་ཉན། ཁོ་བོ་ཟེར་དེ་ང་ཟེར་དེ་རེད། ཡི་གེ་ནང་ཡོང་གི་རེད་ད་ཁོ་བོ། ཁོ་བོས་བྲིས། ཁོ་བོས་བཤད། ཨོ། ཁོ་བོ་ཟེར་ན་ང་། ད་ང་ས་ངས་ས་དེ་ཚབ་ལ་ཡ་དེ་བ་ན་རོ་བོས་ས་བོས་བྲིས་དོན་ད་ལྟ་ག་ན་ཁོ་བོས། ཉན་ཡ་ག་རེ་རྣ་བ་དེ་རེད་བ། ང་ཚོ་རྣ་མཆོག་དེ། རྣ་བ་ཟེར་ན་ཨམ་ཅོག་རེད་བ། རྣ་བས་ཉན། ཁོ་བོས་ག་རེ་བྱས་ས་རྣ་བས་ཉན། ངས་ཨམ་ཅོག་གིས་ཉན་པ་ཡིན། ཨོ་ཡ། ད་དེ་ནས་ཡིན་དུས་ཙང་ལ་ཡ་ཉན་ཡ་ག་རེ་གཞས་ཉན་གི་ཡོད་ནའི་འདྲ། མིའི་སྐད་ཆ་ཉན་གི་ཡོད་ནའི་འདྲ། ག་རེ་ཉན་གི་ཡོད་ནའི་ལས་ཉན་མཁན་གཙོ་བོ་དེ་སུ་རེད་དོ། ཁོ་བོ་དེ་རེད། ང་རང་རང་དེ། ང་ལ་ཉན་རོགས་བྱེད་མཁན་དེ་སུ་རེད་ཟེར་ན་རྣ་བ་དེ་རེད། བྱེད་པ་པོ་ཕལ་པ་དེ། གཙོ་བོ་དེ་བྱེད་པ་པོ་གཙོ་བོ་དེ་ཁོ་བོ་བྱས། རྣ་བ་དེ་ཕལ་པ་བྱས། ཉན་པ་དེ་བྱ་བ་རེད་བ། རེད་བ། བྱས་ཙང་ཁོ་བོས་རྣ་བས་ཉན་ཟེར་དུས་ཙང་ད་ཁོ་བོ་དེ་བྱེད་པ་པོ་གཙོ་བོ། རྣ་བ་དེ་ཕལ་པ། འོ་འདྲ་ཟེར་ད་ད་རེས་བྱེད་པ་པོ་གཙོ་ཕལ་གཉིས། དབྱེ་བ་ཕྱེ་ཤོག་ཟེར་དེ་བྱས། ད་གསུམ་པ་དེ་ལ་ཡང་ག་རེ་འདུག་འཛིན་གང་དེ་འདྲས་བྲིས་འདུག་དེ་ན། འོ་ཡ་ཞུ། ད་དེ་ནང་ལ་ག་བྲིས་འདུག་བསྟན། དགོངས་དག་འདི་ཡི་གེ་གཅིག་ལས་ཤག་བྲིས་སྐྱོར་རྒྱབ་ཤག་bro། མིང་ཆ་ཚང་བྲིས་མི་འདུག་ཡ་ད་དེ་བྲིས་ཤག་བསྟན་འཛིན་གྱིས་རྐང་པས་སྤོ་ལོར་གཞུས། བསྟན་འཛིན་གྱིས་ག་རེ་བྱས་ས་རྐང་པས་སྤོ་ལོར་གཞུས་ཏེ། བསྟན་འཛིན་གྱིས་རྐང་པས་སྤོ་ལོར་གཞུས། ད་བྱེད་པ་པོ་གཙོ་བོ་དེ་སུ་རེད་དོ། བསྟན་འཛིན་དེ་རེད་དོ། ཕལ་པ་དེ་ག་རེ་རེད་དོ། རྐང་པ་དེ་རེད་དོ། སྤོ་ལོར་གཞུས། དེ་ག་རེ་ལ་གཞུས་དོ། སྤོ་ལོ་ལ་གཞུས་ཤག་ད་སྤོ་ལོ་ལ་གཞུ་གི་ཡོད་ནའི་འདྲ། མི་ལ་གཞུ་གི་ཡོད་ནའི། ད་ལྟ་ང་ཚོ་ཤེས་དགོས་དེ་ག་རེ་རེད་ཟེར་ན། ད་བྱེད་པ་པོ་གཙོ་བོ་དང་ཕལ་པ་གཉིས་དེ་ཤེས་ཡོད་དེ་རེད། བྱེད་པ་པོ་གཙོ་བོ་དང་ག་རེ། ཕལ་པ་གཉིས་དེ། བྱས་ཙང་བྱེད་པ་པོ་གཙོ་བོ་དེ་བསྟན་འཛིན་བྱས། ཨ་ནི་རྐང་པ་དེ་ག་རེ་འདུག་ཟེར་ན་ཕལ་པ་བྱས། འོ་ཡ། ད་འདི་འདྲ་ཡིན་དུས་ཙམ་ལ་བྱེད་པ་པོ་གཙོ་ཕལ་གཉིས་དེ་དབྱེ་བ་ཕྱེ་ཤོག་ཟེར་དེ་འདྲ་བཞག་ འོ་ཡང་ད་འདི་འདྲ་ཡིན་དུས་ངས་ད་རེས་འཛིན་གྲྭ་བརྒྱད་པ་ཚོར་མང་པོ་ཞེ་དྲག་སྒྲུང་མེད། ད་ལྟ་བྱ་བྱེད་ལས་གསུམ་ནང་བྱ་ལས་དང་བྱེད་ལས་གཉིས་དེ་ངོ་ཤེས་པ་བྱས། དེ་ནང་བཞིན་གྱི་བྱེད་པ་པོ་གཙོ་བོ་དང་ཕལ་པ་གཉིས་དེ་ངོ་ཤེས་པ་བྱེད་རོགས་གྱིས་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ་གནང་།